ཨོ། ཚན་རིག་ལོ་རིམ་དང་པོའི་སྐྱེ་དངོས་སློབ་ཚན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨོ། དེ་ནས་ད་ནི་ང་ཚོའི་སྐྱེ་དངོས་ཀྱི་ད་སློབ་ཚན་དེ་མུ་མཐུད་ནས་འགོ་འཛུགས་བྱེད་ཀྱི་ཡིན། ཨོ། དེ་ནས་ད་རྣམ་པ་ཚོས་འདི་གི་པར་འདི་སྒང་ལ་གཟིགས་ཡིན་ན། འདིའི་སྒང་ལ་ད་སྐྱེ་དངོས་རིག་པའི་སྒྲོམ་གཞི་མ་སོང་ན་གཙོ་བོ་ཁག་ཅིག་ང་ཚོས་འདི་ལ་བཞག་ཡོད་རེད། ཨོ། འདིའི་ནང་ནས་དཔེ་ཆ་བཞག་ན་ང་རང་ཚོས་ད་འདི་སྒང་ནས་འཕེལ་འགྱུར་རིག་པ་དེ་ང་ཚོས་ད་ངོ་སྤྲོད་བསྡུས་བསྡུས་ཅིག་ཞུས་ཟིན་པ་རེད། ད་ག་ནང་བཞིན་ད་ལྟ་སྐབས་སུ་བབ་པ་དེ་ང་ཚོས་ཕྲ་ཕུང་རིག་པའི་སྐོར་ལ་འགྲོ་བསྡད་ཡོད། ཨོ། འདིའི་སྔོན་ལ་བརྙན་ཐུང་གསུམ་གྱི་ནང་ལ་ང་ཚོས་ད་ལྟ། ཨོ། དཔེ་ཆ་བཞག་ན་ད་ཕྲ་ཕུང་གི་ངོ་བོ། དེ་ནས་ཕྲ་ཕུང་གི་དབྱེ་བ། དེ་ནས་ཕྲ་ཕུང་ནང་གི་དབང་ཕྲ་སོ་སོའི་ད་ངོ་བོ་དང་བྱེད་ལས་དེ་འདྲ་སྐོར་ལ་འགྲོ་ཡོད་རེད། དེ་ནས་འདིའི་བརྙན་ཐུང་སྔོན་མ་དེའི་ནང་ལ་ང་ཚོ་གིས་ད་ལྟ་ཡང་ཕྲ་ཕུང་གི་ཆ་བགོས་ཀྱི་ནང་ནས། ཨོ། ག་རེ་ལབ་ན་གཟུགས་ཕུང་ཉིས་བརྒྱུད་ལབ་དེའི་སྐོར་ལ་ང་ཚོས་ད་ངོ་སྤྲོད་བསྡུས་བསྡུས་ཅིག་ཞུས་ཟིན་པ་རེད། ཨོ། དེ་ནས་དེ་རིང་སྐབས་སུ་བབ་པ་དེ་ང་ཚོས་ད་སྐྱེ་ཕུང་གཞི་རྒྱུ་ལབ་འདིའི་སྐོར་ལ་ཞུ་གི་ཡིན། ད་སྐྱེ་ཕུང་གཞི་རྒྱུ་ལབ་དུས་ཙམ་པ་ལ་ཁ་སང་གོང་ནས་ང་ཚོས་ད་ངོ་སྤྲོད་བསྡུས་བསྡུས་ཅིག་ཞུས་ཟིན་པ་རེད། སྤྱིར་བཏང་ང་ཚོས་ད་གཟུགས་པོའི་ནང་གི་ཕྲ་ཕུང་ཚོ་ཆ་བགོས་འགྲོ་བ་ལ་བརྒྱུད་རིམ་མ་སོང་ན་གཙོ་བོ་གཉིས་ཡོད་རེད་ལབ་ར། དེའི་ནང་ནས་ད་ལྟ་གཟུགས་ཕུང་ཉིས་བརྒྱུད་ལབ་ཡ་དང་དེ་ནས་སྐྱེ་ཕུང་གཞི་རྒྱུ་ལབ་ཡ་གཉིས་ཡོད་རེད། ཨོ། དེ་གི་གཟུགས་ཕུང་ཉིས་བརྒྱུད་ལབ་ཡ་དེ་གི་སྐོར་ལ་ང་ཚོས་ད་ལྟ་འདི་གི་ཚན་པ་སྔོན་མ་དེའི་ནང་ལ་ཞུས་ཟིན་པ་རེད། ཨོ། དེ་ནས་དེ་རིང་ང་ཚོས་ད་ལྟ་སྐྱེ་ཕུང་གཞི་རྒྱུ་ལབ་ཡ་འདིའི་སྐོར་ལ་ཞུ་གི་ཡིན། དང་པོ་དེ་ལ་ད་སྐྱེ་ཕུང་གཞི་རྒྱུ་ལབ་དུས་ཙམ་པ་ལ་དབྱིན་ཇིའི་ནང་ནས་དེ་ལ་མ་ཡོ་སི་སི་ལབ་གི་འདུག་ཨོ། དེ་ནས་ད་ལྟ་ད་སྐྱེ་ཕུང་གཞི་རྒྱུ་ལབ་ཡ་འདི་ད་ག་ཡང་ད་ག་ནང་བཞིན་ག་རེ་རེད་ལབ་ཡིན་ན། ཨོ། ད་ང་ཚོ་གི་ད་ཕྲ་ཕུང་ཆ་བགོས་བྱེད་ཡ་གི་རིམ་པ་གཅིག་ར། འདིའི་སྒང་ལ་ང་ཚོས་ད་ལྟ་གཟུགས་ཕུང་ཉིས་བརྒྱུད་སྐོར་ལ་ད་ཞུས་ཟིན་པ་རེད། གཟུགས་ཕུང་ཉིས་བརྒྱུད་ལབ་དུས་ཙམ་པ་ལ་སྤྱིར་བཏང་ང་རང་ཚོའི་ཉིན་རེའི་འཚོ་བའི་ནང་ལ་ད་ཕྲ་ཕུང་མང་པོ་ཞིག་ཤི་འགྲོ་གི་ཡོད་ར། དེ་ཕྲ་ཕུང་མང་པོ་ཞིག་འཕྲོ་བརླག་འགྲོ་གི་རེད། དེ་ཚོ་བསྐྱར་གསོ་བྱེད་ཡ་དང་ཁ་གསོ་བྱེད་ཡ་གི་ཆེད་དུ་ང་ཚོ་ཡང་ཕྲ་ཕུང་གི་ད་ལྟ་བརྒྱུད་རིམ་ཅིག་དགོས་ཀྱི་ཡོད་ར། ཕྲ་ཕུང་ཆ་བགོས་ཀྱི་རིམ་པ་ཅིག་དགོས་ཀྱི་ཡོད་ར། ཨོ། དེའི་རིམ་པ་དེ་ལ་ང་ཚོས་གཟུགས་ཕུང་ཉིས་བརྒྱུད་ལབ་ཀྱི་ཡོད་ར། ཨོ། དེ་ནས་དེ་མ་ཡིན་པ་ཡང་སོ་སོ་གི་ད་སྐྱེ་དངོས་སོ་སོ་གི་སོ་སོའི་རིགས་རྒྱུད་ཕྱི་མ་སྤེལ་དགོས་ཀྱི་ཡོད་ར། སྐྱེ་དངོས་གཅིག་གིས་སོ་སོའི་རིགས་རྒྱུད་ཕྱི་མ་སྤེལ་མ་ཐུབ་པ་ཡིན་ན་སོ་སོའི་རིགས་རྒྱུད་དེ་སྟོངས་འགྲོ་གི་ཡོད་ར། དེའི་རྒྱུ་མཚན་གྱིས་ད་སྐྱེ་དངོས་གཅིག་ལ་མཚོན་ཡིན་ན་སོ་སོའི་རིགས་རྒྱུད་སྤེལ་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་ཀྱི་ཡོད་ར། དེ་ལ་ཡང་ད་ལྟ་རིགས་རྒྱུད་སྤེལ་སྟངས་དེ་ལ་ཡང་ཁ་ཅིག་ད་ལྟ་འཁྲིག་སྤྱོད་ཀྱི་ལམ་ནས་རིགས་རྒྱུད་སྤེལ་མཁན་གཅིག་དང་ཁ་ཅིག་ཡང་ད་ལྟ་འཁྲིག་སྤྱོད་ལ་བརྟེན་མ་དགོས་མཁན་དེ་འདྲ་ཡོད་ར། འོ། ད་ལྟ་ང་ཚོ་སྐྱེ་ཕུང་གཞི་རྒྱུ་ལབ་ཡ་གཙོ་བོ་དེ་འཁྲིག་སྤྱོད་ཀྱི་ལམ་ནས་ད་སོ་སོའི་རིགས་རྒྱུད་ཕྱི་མ་སྤེལ་མཁན་གྱི་སྲོག་ཆགས་དེ་ཚོ་ལ་ད་འདི་གི་སྐྱེ་ཕུང་གཞི་རྒྱུ་ལབ་ཡ་དེ་འགྲོ་བསྡད་ཡོད་རེད། འོ། དེ་ནས་འདི་གི་ད་ལྟ་སྐྱེ་ཕུང་གཞི་རྒྱུ་ལབ་ཡ་དེ་གི་ད་བརྒྱུད་རིམ་དེ་གི་ཁོ་རང་གི་དང་པོ་འགོ་འཛུགས་དུས་ཙམ་པ་ལ་ཁོ་རང་གི་ཕྲ་ཕུང་དེ་ད་ཆ་གང་ཕྲ་ཕུང་ཆགས་བསྡད་ཡོད་ར། ཆ་གང་ཕྲ་ཕུང་ལབ་དུས་ཙམ་པ་ལ་འདི་ནང་ལ་ཚོས་ཕུང་གི་གྲངས་ཀ་ཆ་ཡོད་རྒྱུ་གཅིག་ལ་ང་ཚོས་ད་ཆ་གང་ཕྲ་ཕུང་ལབ་གི་ཡོད། འགྲོ་བ་མི་ལྟ་བུ་ལ་མཚོན་པ་ཡིན་ན་ང་ཚོ་གི་ད་ལྟ་ཕྲ་ཕུང་རེ་རེའི་ནང་ལ་ཚོས་ཕུང་གྲངས་ཀ་46ཡོད་ར། འོ། དེ་ང་ཚོས་ད་ཆ་གང་ཕྲ་ཕུང་ཅིག་ཆགས་འགྲོ་གི། དེ་ནས་དེའི་མཐའ་མའི་གྲུབ་འབྲས་དེ་ལ་ཡང་ན་ཁམས་དཀར་ཕྲ་ཕུང་ཡང་ན་ཁམས་དམར་ཕྲ་ཕུང་གང་རུང་ཡིན་ན་འགྲིག་གི་རེད། དེ་ལ་ད་རྡོག་རྡོག་དེ་ད་ཕྲ་ཕུང་གྲངས་ཀ་ག་ཚོད་ཡོད་ལབ་ན་ཕྲ་ཕུང་གྲངས་ཀ་བཞི་ཆགས་འགྲོ་གི་ར། ཕྲ་ཕུང་གྲངས་ཀ་བཞི་ཡོང་གི་རེད། དེ་བཞི་བོ་དེའི་ནང་ལ་ཡང་ང་ཚོ་ཚོས་ཕུང་གྲངས་ཀ་23་23ཆགས་ཀྱི་ཡོད་ར། འོ། དེ་གཅིག་གཅིག་དེ་ནས་དེའི་རྗེས་ལ་ད་ལྟ་འདི་གི་སྐྱེ་ཕུང་གཞི་རྒྱུ་དེ་ལ་ཡང་རིམ་པ་དང་པོ་ལབ་ཡ་དང་རིམ་པ་གཉིས་པ་ཟེར་བརྒྱུད་རིམ་གཉིས་ཡོང་གི་འདུག་ར། འདི་ཁོ་རང་གི་ཏོག་ཙམ་མ་འདྲ་བ་གཅིག་རེད། དཔེར་ན་གཟུགས་ཕུང་ཉིས་བརྒྱུད་འདྲ་བོ་ཡིན་པ་ཡིན་ན་ཁོ་རང་ལ་རིམ་པ་མ་སོང་གཅིག་མ་གཏོགས་རིམ་པ་གཉིས་ཟེར་དེ་ཡོད་མ་ར། འོ། དེ་ནས་དེའི་རྗེས་ལ་ད་ལྟ་གི་སྐྱེ་ཕུང་གཞི་རྒྱུ་རིམ་པ་དང་པོ་ཟེར་འདིའི་མཇུག་ཏུ་ད་ལྟ་གོང་ནས་ཞུས་ཡ་ནང་བཞིན་ཁོ་རང་གི་ད་ཕྲ་ཕུང་དེ་ཚོ་གི་ཐོག་མའི་གི་ཚོས་ཕུང་གི་གྲངས་ཀ་དང་མཐའ་མའི་གི་ད་ལྟ་ཁོ་རང་གི་ད་ལྟ་ཕྲ་ཕུང་ནང་གི་ཚོས་ཕུང་གི་གྲངས་ཀ་ཆ་མཉམ་པ་གཅིག་པ་ཆགས་ཀྱི་རེད། ད་ནི་ད་ལྟ་སྐྱེ་ཕུང་གཞི་རྒྱུ་རིམ་པ་གཉིས་པའི་སྐབས་སུ་ད་ཐོག་མའི་ཕྲ་ཕུང་ནང་གི་ཚོས་ཕུང་གི་གྲངས་ཀ་དང་མཐའ་མའི་གི་ད་ལྟ་ཕྲ་ཕུང་ནང་གི་ཚོས་ཕུང་གི་གྲངས་ཀ་ཁ་ཁ་ཆགས་འགྲོ་གི་ར། ད་འདི་གི་སྐྱེ་ཕུང་གཞི་རྒྱུ་རིམ་པ་གཉིས་པ་འགོ་འཛུགས་དུས་ཙམ་པ་ལ་ཁོ་རང་ཕྲ་ཕུང་གཉིས་ཡོད་ར། དེ་ཕྲ་ཕུང་རེ་རེའི་ནང་ལ་ཚོས་ཕུང་གྲངས་ཀ་46་46ཡོད་ར། དེ་མཐའ་མ་མཐའ་མ་དེ་ལ་ཁོ་རང་ལ་ད་ཕྲ་ཕུང་གྲངས་ཀ་བཞི་ཆགས་འགྲོ་གི་རེད། དེ་གི་ད་ཕྲ་ཕུང་གྲངས་ཀ་ཕྲ་ཕུང་དེ་རེ་རེའི་ནང་ལ་ད་ཚོས་ཕུང་གྲངས་ཀ་23་23ཆགས་འགྲོ་གི་ར། འོ། དེ་གཅིག་གཅིག་ད་དེ་ཁོ་རང་གི་སྤྱི་ཡོངས་ཀྱི་ད་དགོས་པ་དང་དེ་ནི་ཁོ་རང་གི་ངོ་སྤྲོད་ཧྲོབ་སི་ནང་ཞུས་ན་འདི་འདྲ་ཆགས་འགྲོ་གི་འདུག་འོ། དེ་ནི་དེ་རྗེས་ལ་ད་ང་རང་ཚོས་ད་འདི་གི་སྐྱེ་ཕུང་གཞི་རྒྱུ་ཟེར་དེ་ཁོ་ངོ་སྤྲོད་རིམ་པ་བཞིན་དུ་འགྲོ་གི་ཡིན། ད་ལྟ་གོང་ནས་ཞུས་ཡ་ནང་བཞིན་སྐྱེ་ཕུང་གཞི་རྒྱུ་དེ་ལ་བརྒྱུད་རིམ་དང་པོ་ལབ་ཡ་དང་བརྒྱུད་རིམ་གཉིས་པ་ཟེར་གཉིས་ཡོང་གི་འདུག་དང་པོ་དེ་ལ་ང་ཚོས་ད་སྐྱེ་ཕུང་གཞི་རྒྱུ་ད། འོ། རིམ་པ་དང་པོ་བརྒྱུད་རིམ་དང་པོ་དེ་རེད། དེ་ལ་དབྱིན་ཇིའི་ནང་ནས་མ་ཡོ་སི་སི་ཝན་ལབ་གི་འདུག་འོ། དེ་ནས་ད་ཁ་སང་གོང་ནས་ང་ཚོས་ད་གཟུགས་ཕུང་ཉིས་བརྒྱུད་སྐབས་སུ་ཞུས་ཡ་ནང་བཞིན་གྱི་སྤྱིར་བཏང་ཕྲ་ཕུང་གི་བརྒྱུད་རིམ་དེ་ལ་བརྒྱུད་རིམ་གཙོ་བོ་བཞི་ཡོད། དེ་ལ་ང་སྟེང་ངོས་ལབ་ཡ་གཅིག་དང་དེ་ནས་མདུན་ངོས་ལབ་ཡ་གཅིག་དང་དེ་ནས་རྗེས་ངོས་ལབ་ཡ་གཅིག་དང་དེ་ནས་ཐུམ་ངོས་ལབ་ཡ་གཅིག་ཡོད། འོ། དེ་བརྒྱུད་རིམ་དེ་ད་ལྟ་གཟུགས་ཕུང་ཉིས་བརྒྱུད་ཡིན་པ་ཡིན་ན་རེད། སྐྱེ་ཕུང་གཞི་རྒྱུ་ཡིན་པ་ཡིན་ན་རེད། ཁོ་གཉིས་ཀ་ལ་འདི་གི་བརྒྱུད་རིམ་བཞི་དེ་ཁོ་གཉིས་ཀ་ལ་ཡོད་རེད། གཅིག་པ་རེད་ར། འོ། ད་ནི་སྟེང་ངོས་དེ་ཁ་སང་གོང་ནས་ཞུས་ཡ་ནང་སྟེང་ངོས་སྐབས་སུ་ད་ནི་ད་ཕྲ་ཕུང་གཅིག་གི་ཚོས་ཕུང་དེ་ཚོ་ཟུར་གཅིག་ལ་རུབ་རུབ་ཆགས་ནས་མཐུག་པོ་ཆགས་ཀྱི་ཡོད་རེད་ལབ་ཀྱོ། འོ། དེ་རྒྱུ་མཚན་གྱིས་སྐབས་འདིར་ང་ཚོས་ཕྲ་མཐོང་ཆེ་ཤེལ་བེད་སྤྱོད་བཏང་ན་ང་ཚོས་ཚོས་ཕུང་དེ་མཐོང་གི་རེད་ཟེར་ཁ་སང་གོང་ནས་ཞུས་ཡ་ནང་བཞིན་རེད། འོ། འདི་ལ་ད་སྟེང་ངོས་དང་པོ་ཞིག་དེ་ནི་འདི་ལ་པོ་རོ་ཕེ་སི་ཝན་ལབ་དེ་ར། དེ་ནི་འདི་རྗེས་ལ་མདུན་ངོས་རེད། མདུན་ངོས་སྐབས་སུ་ད་གོང་ནས་ག་རེ་ལབ་དགོས་ལབ་ན་སྟེང་ངོས་སྐབས་སུ་ ཕྲ་ཕུང་གཅིག་གི་ད་འདི་ཚོས་ཕུང་ཚང་མ་གཅིག་ལ་རུབ་རུབ་ཆགས་ར། འོ་དེ་ནས་འདི་གི་མདུན་ངོས་སྐབས་སུ་དེ་ལྟ་བུའི་ཚོས་ཕུང་ཚང་མ་སུ་གཅིག་ལ་ད་ཚང་མ་གཅིག་དང་གཅིག་ལ་སྤང་ནང་མ་སོང་སྒྲིག་ཡོང་གི་རེད་ར། འོ་འདི་ལ་ང་ཚོས་མདུན་ངོས་ལབ་གི་འདུག་བ། དེ་ནས་འདི་ལ་མ་འདྲ་ག་རེ་ཡོད་ལབ་ན། འདི་ལ་ང་ཚོས་འཕང་མ་གཉིས་ཕྱོགས་གཉིས་ལ་འདི་སྣེ་གཉིས་ལ་འདི་ལ་འཕང་མ་གཅིག་གྲུབ། ཕར་ཕྱོགས་འདི་ལ་འཕང་མ་གཅིག་གྲུབ་ནས་འཕང་མ་གི་སྐུད་པ་འདི་ད་ལྟ་འདི་གི་ག་རེ་ལབ་དགོས་རེད། ཚོས་ཕུང་གི་དཀྱིལ་ལ་ཕར་ཁོ་ཐུག་གི་འདུག་བ། འོ་འདི་ད་ལྟ་ང་ཚོ་གི་མདུན་ངོས་སྐབས་ཀྱི་འགྲོ་སྟངས་མ་སོང་ན་འདི་འདྲ་ནང་གཅིག་རེད། འདི་ནས་འདི་རྗེས་ལ་ང་ཚོ་གི་ད་འདི་གི་ཁོ་རིམ་པ་མ་སོང་གསུམ་པ་རྗེས་ངོས་ལབ་ཡ་དེ་ར། འོ་རྗེས་ངོས་ལབ་ཡ་སྐབས་སུ་ད་དཔེ་ཆ་བཞག་ན་ད་ཕྲ་ཕུང་གི་ད་གིན་མདུན་ངོས་ཀྱི་སྐབས་སུ་ཚོས་ཕུང་ཚང་མ་གཅིག་ལ་རུབ་རུབ་ཆགས་ར། ད་རྗེས་ངོས་སྐབས་སུ་དེ་གི་རུབ་རུབ་ཆགས་རྒྱུ་ཕྱོགས་གཉིས་ལ་ཕར་ཡང་དུམ་བུ་མ་སོང་གཉིས་ལ་འགྲོ་དགོས་ཀྱི་ཡོད་ར། འདི་ལ་ཏོག་ཙམ་མ་འདྲ་ག་རེ་ཡོད་རེད་ལབ་པས་ན། འདི་སྐབས་སུ་ད་ཁོ་རང་གི་ཚོས་ཕུང་གཅིག་ཚོས་ཕུང་གཉིས་ཆགས་ཡ་དེ་ཡོད་མ་རེད། དཔེ་ཆ་བཞག་རྣམ་པ་ཚོ་འདི་གཟིགས་ཡིན་ན་ད་ཚོས་ཕུང་ཁོ་རང་རང་འཇགས་བསྡད་བསྡད་ཀྱི་འདུག་དཔེར་ན་གཟུགས་ཕུང་གཉིས་ཅན་འདྲ་བོ་ཡིན་པ་ཡིན་ན་འདི་ད་ནི་འདི་གི་རྗེས་ངོས་ཀྱི་སྐབས་སུ་ཁོ་རང་གི་ད་ལྟ་ཚོས་ཕུང་གཅིག་དེ་ཚོས་ཕུང་གཉིས་ལ་ཕར་ཁ་གྱེས་ཀྱི་ཡོད་རེད། ཡིན་པ་ཡིན་ན་སྐྱེ་ཕུང་བཞི་ཅན་གྱི་རྗེས་ངོས་ཀྱི་སྐབས་སུ་ཁོ་ཁ་གྱེས་དུས་ཙམ་པ་ལ་ད་ལྟ་ཚོས་ཕུང་ཁོ་རང་ཁོ་རང་ཕར་ཁ་གྱེས་ཡ་མ་གཏོགས་ཚོས་ཕུང་གཅིག་གི་རྗེས་ནས་ཁ་གྱེས་ནས་ཚོས་ཕུང་གཅིག་ཚོས་ཕུང་གཉིས་ཆགས་ཡ་འགྱོ། འོ་དེ་འདི་ལ་ཡོད་མ་རེད། འོ་དེ་གཅིག་གཅིག་ད་ནི་ད་ལྟ་འདི་གི་ཁོ་རང་གི་ད་རིམ་པ་བཞི་བ་དེ། རིམ་པ་བཞི་བ་ཐུམ་ངོས་ར། ཐུམ་ངོས་སྐབས་སུ་ད་ད་གིན་གོང་ནས་ཕྱོགས་གཉིས་ལ་གྱེས་རྒྱུ་དེ་ཡང་རིམ་པ་བཞིན་དུ་ཁོ་རང་ཚུར་གཅིག་ལ་ད་ཐུམ་ནོ་བྱ་རིམ་པ་དེ་ར། འོ་འདི་གཅིག་གཅིག་ཡང་འདི་ད་ལྟ་ང་ཚོ་རྗེས་ངོས་ཀྱི་ཁོ་རང་གི་བརྒྱུད་རིམ་དང་པོ་གི་ད་ཁོ་རང་གི་རིམ་པ་བཞི་བོ་མ་རིམ་པ་བཞི་བོ་དེ་འདྲ་ནོ་ཅིག་རེད་དོ། ད་ནི་དེ་རྗེས་ལ་ད་ལྟ་སྐྱེ་ཕུང་བཞི་ཅན་གྱི་རིམ་པ། འོ་ད་ནི་འདི་བསྡུས་བསྡུས་ནོ་ཅིག་རེད་དོ། འདི་ལ་ཡང་སྤྱི་བཤད་ནོ་སྤྱི་བསྡོམས་ནོ་བརྒྱབ་ཡིན་ན། འོ་འདི་གི་ད་ལྟ་སྐྱེ་ཕུང་བཞི་ཅན་གྱི་རིམ་པ་དང་པོ་གི་ཁོ་རང་གི་མཐའ་མའི་གྲུབ་འབྲས་དེ་ལ་ག་རེ་ལབ་དགོས། ཕྲ་ཕུང་གཉིས་ཡོད་རེད་ར། ད་ནི་རྣམ་པ་ཚོས་འདི་སྒང་ལ་གཟིགས་ཡིན་ན་དང་པོ་ཁོ་རང་ལ་ད་ཨ་མ་ཐུམ་ངོས་ཡོང་གི་ར། ད་ནི་དེ་ལ་ང་ཚོས་ག་རེ་ལབ་དགོས་རེད། མདུན་ངོས་ལབ་ཡ་ན་འོ་དང་ད་ནི་རྗེས་ངོས་ལབ་ཡ་དང་ད་ནི་ཐུམ་ངོས་ལབ་ཡ་དེ་འདྲ་ཡོང་གི་ཡོད། ད་རྡོག་རྡོག་དེ་མཐའ་མའི་གྲུབ་འབྲས་དེ་ལ་ཁོ་རང་ལ་ད་ཕྲ་ཕུང་ག་ཚོད་ཆགས་ཀྱི་ཡོད། ཕྲ་ཕུང་གཉིས་ཆགས་ཀྱི་ཡོད་རེད། འདི་གི་ཕྲ་ཕུང་རེ་རེའི་ནང་ལ་ཚོས་ཕུང་གྲངས་ཀ་ག་ཚོད་ཡོད་རེད་ལབ་ན། འདི་གི་ཚོས་ཕུང་གྲངས་ཀ་46 46ཡོད་རེད་ར། འདི་གི་ག་རེ་ལབ་དགོས་རེད། ཕྲ་ཕུང་ནང་ལ་ཚོས་ཕུང་གྲངས་46ཡོད་སྟངས་དང་གོང་གི་གཟུགས་ཕུང་གཉིས་ཅན་སྐབས་སུ་གི་ད་ལྟ་ཁོ་རང་ཕྲ་ཕུང་གི་གྲངས་ཀ་46ཡོད་སྟངས་ཏོག་ཏོག་ཙམ་འདྲ་གི་མ་རེད། འོ་ད་ལྟ་འདི་གི་གཟུགས་ཕུང་གཉིས་ཅན་འདྲ་བོ་ཡིན་པ་ཡིན་ན་ཁོ་རང་རྗེས་ངོས་ཀྱི་སྐབས་སུ་ད་ལྟ་ཚོས་ཕུང་གཅིག་ཚོས་ཕུང་གཉིས་ལ་ཆགས་ནས། དཔེར་ན་ཚོས་ཕུང་དང་པོ་46དེ་92ཆགས་ནས་དེའི་མཐའ་མ་དེ་ལ་92དེ་དུམ་བུ་གཉིས་ལ་དང་46 46དེ་ཆགས་དགོས་རེད། ཡིན་པ་ཡིན་ན་འདི་གི་སྐྱེ་ཕུང་བཞི་ཅན་འདིའི་སྐབས་སུ་ཁོ་རང་གི་རིམ་པ་དང་པོའི་སྐབས་སུ་ཁོ་རང་གི་རྗེས་ངོས་ལ་འདིའི་སྐབས་སུ་ད་ལྟ་གོང་ནས་ཞུས་པ་ནང་བཞིན་ཚོས་ཕུང་དེ་ཚོ་ཕར་དུམ་བུ་གཉིས་ལ་ཆགས། ཚོས་ཕུང་གཅིག་ཚོས་ཕུང་གཉིས་ཆགས་དེ་ཡོད་མ་རེད། དེའི་རྒྱུ་མཚན་གྱིས་ད་ཚོས་ཕུང་གི་གྲངས་ཀ་རང་འཇགས་བསྡད་ནས་འདི་གི་ཁོ་རང་གི་མཐའ་མ་དེ་ལ་ཡང་ད་ག་རང་ཚོས་ཕུང་གྲངས་ཀ་46རང་འཇགས་བསྡད་ཀྱི་ཡོད་རེད། འོ་འདི་ནས་ད་ལྟ་ང་ཚོ་གིས་ད་སྐྱེ་ཕུང་བཞི་ཅན་རིམ་པ་གཉིས་པ་ཟེར་དེའི་སྐོར་ལ་ངོ་སྤྲོད་ཞུ་གི་ཡིན། དེ་ལ་ཡང་དང་པོ་ད་ག་ནང་བཞིན་ན་ཁོ་རང་ལ་ཐུམ་ངོས་ར། ཐུམ་ངོས་སྐབས་སུ་ད་གོང་གི་འགྲོ་སྟངས་སྤྱིར་བཏང་ད་འགྲོ་སྟངས་གཅིག་པ་གཅིག་རྐྱང་ནང་རེད། ཡིན་ན་ཡང་འདི་མ་འདྲ་ག་རེ་ཡོད་ལབ་ན་འདི་ལ་ཕྲ་ཕུང་གཉིས་ཡོད་ར་རེད། འདི་ལ་ཕྲ་ཕུང་གཉིས་ཡོང་དགོས་རྒྱུ་མཚན་དེ་ག་རེ་རེད་ཞུ་ཡ་ན། ད་གིན་སྐྱེ་ཕུང་བཞི་ཅན་རིམ་པ་དང་པོ་གི་ད་ཁོ་རང་གི་མཐའ་མ་དེ་ལ་ཁོ་རང་ལ་ཕྲ་ཕུང་གཉིས་ཡོད་ར། འོ་དེ་གི་ཕྲ་ཕུང་གཉིས་དེ་ཡང་རང་འཇགས་མུ་མཐུད་ནས་ད་ཆ་བགོས་འགྲོ་དགོས་ཀྱི་ཡོད་ར། དེའི་རྒྱུ་མཚན་གྱིས་འདི་ལ་ཕྲ་ཕུང་གཉིས་ཡོང་དགོས་རྒྱུ་མཚན་དེ་གི་རེད། ད་འདི་ཐུམ་ངོས་ར། ཐུམ་ངོས་ལབ་དུས་ཙམ་པ་ལ་ད་ག་རེ་ལབ་དགོས་རེད། ཚོས་ཕུང་ཚང་མ་ཕྲ་ཕུང་གི་དཀྱིལ་ལ་སོ་རུབ་རུབ་ཆགས་ཡ་དེ་ཡིན་པ། འོ་དེ་ལ་དབྱིན་ཇིའི་ནང་ནས་ཞུས་ན་པོ་རོ་ཕེ་སི་2ལབ་ཡ་དེ་ར། པོ་རོ་ཕེ་སི་2ལབ་ཡ་དེ་ཆགས་འགྲོ་གི་འདུག་འོ་དེ་ནས་དེའི་རྗེས་ལ་ད་ལྟ་ང་ཚོ་གི་མདུན་ངོས་གཉིས་པ་དེ་རེད། མདུན་ངོས་གཉིས་པའི་སྐབས་སུ་ག་རེ་རེད་ལབ་ཡིན་ན་ཡང་ད་ལྟ་ཚོས་ཕུང་ཚང་མ་ཚུར་དཀྱིལ་ལ་རུབ་རུབ་ཆགས་ཡ་དེ་ར། འོ་ཚོས་ཕུང་ཚང་མ་ཕྲ་ཕུང་གི་དཀྱིལ་ལ་སོ་རུབ་རུབ་ཆགས་ནས་དེ་ནས་འདི་འཕང་མ་ལབ་ཡ་དེ་གི་སྐུད་པ་དེ་གི་སྐུད་པ་འཐེན་ཡ་དེ་ཡོད། འོ་འདི་གི་རིམ་པ་ནང་དེ་ལ་ང་ཚོས་མདུན་ངོས་ལབ་གི་ཡོད། ད་ང་ཚོ་བོད་ཡིག་ནང་ལ་འདི་ཚོ་དཔེ་ག་ལབ་དོན་སྒྱུར་ནང་གི་རེད་དོ། ཐུམ་ངོས་ལབ་དུས་ཙམ་པ་ལ་ག་རེ་ཚོས་ཕུང་ཚོ་མཐུག་པོ་ཆགས་པའི་ཆ་ནས་ཐུམ་ངོས། ད་ནི་ཚོས་ཕུང་ཚང་མ་དཀྱིལ་ལ་སོ་འདུ་བའི་ཆ་ནས་ང་ཚོ་མདུན་ངོས་ཟེར། འདི་ངོ་བོ་འདི་གི་ངོ་བོ་ནང་འདི་རིམ་པ་དེ་ལ་གོ་གི་འདུག་འོ་དེ་རེད། དེ་དབྱིན་ཇིའི་ནང་ནས་འདི་ལ་མེ་ཊ་ཕེ་སི་ལབ་ཡ་དེ་མེ་ཊ་ཕེ་སི་2ལབ་ཡ་དེ་ཆགས་འགྲོ་གི་འདུག་འོ་དེ་ནས་དེའི་རྗེས་ལ་ང་ཚོ་གི་སྐྱེ་ཕུང་བཞི་ཅན་གྱི་རིམ་པ་ག་ཚོད་གསུམ་པ་དེ་ར། འོ་གསུམ་པ་དེ་ལ་ད་ལྟ་རྗེས་ངོས་ལབ་ཡ་དེ་ར། རྗེས་ངོས་ལབ་ཡ་དེ་དབྱིན་ཇིའི་ནང་ནས་ཨ་ན་ཕེ་སི་ལབ་ཡ་དེ་ར། འོ་ད་འདི་ཏོག་ཙམ་ད་གིན་སྐྱེ་ཕུང་བཞི་ཅན་རིམ་པ་དང་པོ་དང་སྐྱེ་ཕུང་བཞི་ཅན་རིམ་པ་གཉིས་པ་ཏོག་ཙམ་འདྲ་གི་མ་རེད། སྐྱེ་ཕུང་བཞི་ཅན་རིམ་པ་དང་པོའི་སྐབས་སུ་ད་ལྟ་རང་གོང་ནས་ཞུས་པ་ནང་བཞིན་གྱི་འོ་ཁོ་རང་གི་རྗེས་ངོས་ཀྱི་སྐབས་སུ་ཚོས་ཕུང་གཅིག་གི་དཀྱིལ་ནས་ཕར་ཚོས་ཕུང་གཉིས་ཆགས་ཡ་དེ་ཡོད་མ་རེད་ར། འོ་འདི་ཡིན་པ་ཡིན་ན་ད་ཚོས་ཕུང་གཅིག་གི་ད་ཚོས་ཕུང་གཅིག་ཁོ་རང་དཀྱིལ་ནས་ཁོ་རང་གི་ཚོས་རྩི་དེ་ཁག་གཉིས་ཆགས་ཡ་འགྱོ། འོ་ཚོས་ཕུང་གཅིག་གི་ཁོ་རང་གི་སྤྱིར་ཆ་དེ་ནས་ཁ་ཕྱེ་ནས་ད་རྡོག་རྡོག་དེ་ཚོས་ཕུང་གཅིག་ཚོས་ཕུང་གཉིས་ཡ་ཁ་ཕྱེ་ཡ་འགྱོ། འོ་དེ་དེ་ཚོ་ད་གོང་དུ་དེ་མ་འདྲ་ཆགས་བསྡད་ཡོད་རེད། གོང་གི་ད་ལྟ་སྐྱེ་ཕུང་བཞི་ཅན་རིམ་པ་དང་པོའི་སྐབས་སུ་ཡིན་པ་ཡིན་ན་འདིའི་སྐབས་སུ་ད་ནི་རྗེས་ངོས་ཀྱི་སྐབས་སུ་ཁོ་རང་གི་ཚོས་ཕུང་དེ་རང་འཇགས་བསྡད་ཡ་མ་གཏོགས་ཚོས་ཕུང་གཅིག་ཕར་དུམ་བུ་གཉིས་ཆགས་བསྡད་ཡོད་མ་རེད། འོ་དེ་དང་ཟིག་ག་རེ་ལབ་དགོས་རེད། སྐྱེ་ཕུང་བཞུ་རྒྱུའི་རིམ་པ་དང་པོ་དང་སྐྱེ་ཕུང་བཞུ་རྒྱུའི་རིམ་པ་གཉིས་པ་གཉིས་སྐབས་སུ་འདི་ངོའི་སྐབས་སུ་ཁོ་རང་ད་སོས་ཕུང་དེ་ཁ་གཉིས་ཆགས་ཡ་དེ་ཡོད་མེད་དེ་ཁོ་རང་གཉིས་ཡང་ཁྱད་པར་ནོར་གྱི་རེད་དོ། འོ་དེ་ནས་དེ་རྗེས་ལ་ང་ཚོ་གི་ད་ལྟ་ད་ཕྲ་ཕུང་ཆ་བགོས་ཀྱི་རིམ་པ་བཞི་པ་དེ་ཐུམ་དངོས་ལབ་ཡ་དེ་ར། ད་ཐུམ་དངོས་སྐབས་སུ་ད་ལྟ་སྒང་ནས་ང་ཚོས་མང་པོ་ཞུས་ཟིན་པ་རེད། ད་ད་གིན་སྒང་ནས་རྒྱུ་དངོས་ཀྱི་སྐབས་སུ་ད་ལྟ་ད་ཁོ་རང་སོས་ཕུང་དེ་ཚོ་ཕྱོགས་གཉིས་ལ་རེ་རེ་རེ་འགྲོ་གི་ར། ད་གིན་སྒང་ནས་ཞུས་པ་ནང་བཞིན་འདི་ད་འདི་ནང་ལ་ག་ཚོད་ཡོད་རེད་ལབ་ན་23 རྩ་3། འདི་ལ་ག་སོས་ཕུང་གྲངས་ཀ་23། འདི་ལ་སོས་ཕུང་གྲངས་ཀ་23ཡོད་ར། 23 རྩ་3ཡོད་དགོས། ད་གིན་སྒང་ནས་ཞུས་པ་ནང་བཞིན་གྱི་རྒྱུ་དངོས་ཀྱི་སྐབས་སུ་ད་ལྟ་སོས་ཕུང་གཅིག་དེ་ད་སོས་ཕུང་ཕར་གཉིས་ཆགས་ར། འོ་དེ་རྒྱུ་མཚན་གྱི་སྟེང་ན་འདི་ལ་ང་ཚོ་གི་23 རྩ་3ཡོད་དགོས་རྒྱུ་མཚན་དེ་འདྲ་ཆགས་འདུག་རེད། འོ་དེ་ནས་ད་ལྟ་ད་འདི་རྗེས་ལ་ང་ཚོ་གི་ད་ག་རེ་ལབ་དགོས་རེད་ད། འོ་ད་ནི་འདི་སྐོར་ལ་ང་ཐུམ་དངོས་སྐོར་ལ་ཏོག་ཙམ་ཞུ་དགོས་དོན་ཅི་རེད། འོ་ད་ནི་འདིར་ད་ནི་རྡོག་རྡོག་དེ་ད་ཐུམ་དངོས་སྐབས་སུ་ད་རྡོག་རྡོག་དེ་ད་ཁོ་ཐུམ་མ་སོང་ན་རྒྱབ་ནས་ད་ནི་འདི་སྐབས་ལ་བཞི་ཆགས་འགྲོ་གི་ར། ད་འདི་ལ་ག་རེ་ལབ་དགོས་རེད། ཕྲ་ཕུང་གྲངས་ཀ་ག་ཚོད་ཆགས་འགྲོ་རེད་ལབ་ན། ཕྲ་ཕུང་གྲངས་ཀ་བཞི་ཆགས་འགྲོ་རེད། བཞི་བོ་རེ་རེའི་ནང་ལ་ད་སོས་ཕུང་གྲངས་ཀ་23 རྩ་3ཆགས་འགྲོ་གི་རེད། འདི་ད་ང་ཚོས་ད་མཚན་མའི་ཕྲ་ཕུང་ལབ་དེ་ཆགས་འདུག་ར། ཡང་མིན་ན་ཁམས་དཀར་ཡང་མིན་ན་ཁམས་དམར། ཁམས་དམར། ཁམས་དཀར་ཁམས་དམར་གང་རུང་གི་ད་འདི་ཆགས་འགྲོ་གི་ར། ཕྲ་ཕུང་ཆགས་འགྲོ་གི་རེད། འདི་ལ་སོས་ཕུང་གྲངས་ཀ་23 རྩ་3ཡོད་རེད་ལབ་ཡ་སྒང་ནས་ཞུས་ཟིན་པ་ར། འོ་ད་ནི་ད་ལྟ་ཕྲ་ཕུང་བཞུ་རྒྱུ་གི་བརྒྱུད་རིམ་གཉིས་པའི་ད་ཐ་མ་དེ་ལ་ད་ལྟ་སྒང་ནས་ཞུས་པ་ནང་བཞིན་ད་བཞི་ཡོད་རེད་ལབ་ར། ད་ལྟ་འདི་ལ་རྣམ་པ་ཚོས་པར་འདི་སྒང་ལ་གཟིགས་ན་གསལ་བོ་ཧ་གོ་གི་འདུག་འདི་བརྒྱུད་རིམ་འདི་རིམ་པ་བཞིན་ཡོང་ར། འདི་ལ་ཁོ་རང་དང་པོ་འདི་ལ་དཔེར་ན་འདི་མདུན་ངོས་ཀྱི་ད་ནི་དཀྱིལ་ངོས་ཀྱི་ཐུམ་ངོས་ཀྱི་ད་ནི་ཐ་མ་འདི་ལ་འདི་བཞི་ཡོང་གི་འདུག་གཅིག་གཉིས་གསུམ་བཞི། བཞི་བོ་འདི་ལ་ད་རེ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 འི་ནང་ལ་ད་ལྟ་སོས་ཕུང་གྲངས་ཀ་23 རྩ་3ཡོད་རེད་ཟེར། ད་ལྟ་སྒང་ནས་ང་ཚོས་ད་ཞུས་ཟིན་པ་རེད། སྐྱེ་ཕུང་བཞུ་རྒྱུ་ལབ་གི་འདུག་ཐ་མ་ཐ་མ་འདི་ལ་ཁོ་རང་ཕྲ་ཕུང་བཞི་ཡོད་པའི་ཆ་ནས་ང་ཚོས་བོད་སྐད་ནང་ལ་སྐྱེ་ཕུང་བཞུ་རྒྱུ་ལབ་དགོས་རྒྱུ་མཚན་ནོ་འདི་འདྲ་ཆགས་བསྡད་འདུག་ར། འོ་དེ་ནས་འདི་བར་དུ་ད་ནི་ང་ཚོ་གི་ག་རེ་ལབ་དགོས། ད་ཕྲ་ཕུང་གི་ཆ་བགོས་རིམ་པ་གཉིས་པ་ཟིག་སྐྱེ་ཕུང་བཞུ་རྒྱུ་ལབ་དེའི་སྐོར་ལ་ད་ང་ཚོས་ངོ་སྤྲོད་བསྡུས་བསྡུས་ཤིག་ཞུས་ཟིན་པ་རེད། དེ་ནས་ད་ལྟ་འདི་གི་མཇུག་ལ་ང་ཚོས་ད་ལྟ་འདི་སྒང་གི་བརྙན་ཐུང་ངོ་མ་འདི་ནང་ལ་ང་ཚོས་ད་ལྟ་གཟུགས་ཕུང་གཉིས་རྒྱུ་ལབ་དེ་རིམ་པ་དེ་འགྲོ་ར། ད་ནི་ད་ལྟ་ང་ཚོས་སྐབས་སུ་བབ་པ་དེ་སྐྱེ་ཕུང་བཞུ་རྒྱུ་ལབ་འགྲོ་ར། འདི་གཉིས་ཀྱི་ད་སློབ་ཚན་གཉིས་ཀྱི་ནང་ལ་ང་ཚོས་ཡོད་རྒྱུ་གི་འོ་ཐ་སྙད་ཁག་ཅིག་ང་ཚོས་འདི་ལ་ངོ་སྤྲོད་ཞུ་གི་ཡིན། དང་པོ་འདི་ལ་ད་ལྟ་ཚོས་ཕུང་ལབ་གི་འདུག་སྤྱིར་བཏང་ཚོས་ཕུང་ལབ་ཡ་དེ་དབྱིན་ཇིའི་ནང་ནས་ཁྲོ་མོ་ཟོམ་ལབ་གི་འདུག་ཁྲོ་མོ་ཟོམ་ལབ་དགོས་ཡ་དེ་སྤྱིར་བཏང་དབྱིན་ཇིའི་ནང་ནས་ཁྲོ་མོ་ལབ་དུས་ཙམ་པ་ལ་སྤྱིར་བཏང་ང་ཚོས་ཚོན་ལ་གོ་གི་རེད། ཚོས་ལ་གོ་གི་རེད་ར། ཟོམ་ལབ་དུས་ཙམ་པ་ལ་ཁོ་རང་ཕུང་པོ་ནང་ལ་ཅིག་གོ་གི་འདུག་དེ་རྒྱུ་མཚན་གྱིས་ང་ཚོས་དོན་སྒྱུར་བྱས་ནས་ད་ལྟ་ཁྲོ་མོ་ཟོམ་ལ་ཚོས་ཕུང་ལབ་བསྒྱུར་བཞག་འདུག་འོ་ད་ནི་དེ་རྗེས་ལ་ཚོས་རྩི་ལབ་གི་འདུག་ཚོས་རྩི་ལབ་དུས་ཙམ་པ་ལ་དབྱིན་ཇིའི་ནང་ནས་ཁྲོ་མ་ཊིན་ལབ་ར། ཁྲོ་མ་ཊིན་ལབ་ཡ་དེ་ར། དེ་ནས་དེ་རྗེས་ལ་ཚོས་སྐུད་ལབ་ཡ་དེ། ཚོས་སྐུད་ལབ་ཡ་དེ་ད་ནི་ང་ཚོ་ཡང་ཚོས་ཕུང་གི་རྐང་པ་ནང་གཅིག་ཕར་ནར་ཡིན་ན་ཐག་པ་འདྲ་བོ་ཅིག་བ། དེ་ལ་དབྱིན་ཇིའི་ནང་ནས་དེ་ནི་ཁྲོ་མེ་ཊིན་ལབ་དང་ཁྲོ་མེ་ཊིན་ལབ་ཡ་དེ་རེད། འོ་དེ་ནས་དེ་རྗེས་ལ་ང་ཚོ་གི་ད་ལྟ་གཟུགས་ཕུང་གཉིས་རྒྱུ་ལབ་ར། གཟུགས་ཕུང་གཉིས་རྒྱུ་ལབ་ཡ་དེ་ཁ་སང་གོང་ནས་ང་ཚོ་ཞུས་ཟིན་པ་རེད། ཁོ་རང་གཟུགས་ཕུང་ལབ་དགོས་དེ་ང་རང་ཚོའི་ཉིན་རེའི་འཚོ་བའི་ནང་ལ་ཕྲ་ཕུང་མང་པོ་ཅིག་འཕྲོ་བརླག་འགྲོ་གི་ཡོད་ར། དེ་ཚོ་བསྐྱར་གསོ་བྱེད་ཡ་གི་ཆེད་དུ། དེ་དག་བསྐྱར་གསོ་འགྲོ་ཡི་གི་བརྒྱུད་རིམ་ཡིན་པའི་ཆ་ནས་ང་ཚོས་དེ་ལ་གཟུགས་ཕུང་གཉིས་རྒྱུ་ལབ་དགོས་དེ། ཁོའི་མཐའ་མའི་གྲུབ་འབྲས་དེ་ལ་ཕྲ་ཕུང་གཉིས་ཡོང་བའི་ཆ་ནས་ཁོ་རང་ལ་གཉིས་རྒྱུ་ལབ་ཡ་དེ་ར། དེ་དབྱིན་ཇིའི་ནང་ནས་མའི་ཊོ་སིས་ལབ་ཡ་དེ་ར། དེ་ནས་སྐྱེ་ཕུང་བཞུ་རྒྱུ་ལབ་རེད། སྐྱེ་ཕུང་བཞུ་རྒྱུ་དེ་ལ་ད་ལྟ་ང་ཚོ་དབྱིན་ཇིའི་ནང་ནས་མ་ཡོ་སིས་ལབ་གི་འདུག་མ་ཡོ་སིས་ཅིག་དེ་ནས་ང་ཚོས་ད་ཕྲ་ཕུང་གི་རྒྱུན་འཁོར་ལབ་ཡ་དེ་རེད། ཕྲ་ཕུང་གི་རྒྱུན་འཁོར་ཁ་སང་གོང་ནས་ང་ཚོས་ད་ངོ་སྤྲོད་བསྡུས་བསྡུས་ཅིག་ཞུས་ཟིན་པ་རེད། ཕྲ་ཕུང་གི་རྒྱུན་འཁོར་ལབ་ཡ་དེ་གཙོ་བོ་ང་ཚོའི་གཟུགས་ཕུང་གཉིས་རྒྱུའི་སྐབས་སུ་ཡོང་གི་ཡོད་རེད་ར། གཟུགས་ཕུང་གཉིས་རྒྱུའི་སྐབས་སུ་འདི་གི་ཕྲ་ཕུང་རྒྱུན་འཁོར་དེ་ཡོང་གི་ཡོད་རེད། དེ་གི་ཕྲ་ཕུང་རྒྱུན་འཁོར་ཁོ་རང་ལ་དཔེ་ཆ་བཞག་ན་ང་ཚོས་དེ་ལ་ཡང་གཟུགས་ཕུང་གཉིས་རྒྱུ་གི་རིམ་པ་ལབ་ཡ་དང་དེ་ནས་ག་རེ་ལབ་དགོས། བར་མཚམས་ཀྱི་རིམ་པ་ལབ་ཡ་དེ་འདྲ་ཡོང་གི་ཡོད། བར་མཚམས་ཀྱི་རིམ་པ་དེ་ལ་ཡང་སྟོང་ཐུན་དང་པོ་ཟེར་ཡ་དང་ལྡེབ་ངོས་ཟེར་ཡ་དང་སྟོང་ཐུན་གཉིས་པ་ཟེར་ཡ་དེ་འདྲ་གི་རིམ་པ་དེ་འདྲ་ཡོད། འོ་དེ་རེད། ད་རྡོག་རྡོག་དེ་ཕྲ་ཕུང་གི་རྒྱུན་འཁོར་དེ་དབྱིན་ཇིའི་ནང་ནས་སེལ་སའི་ཀལ་ལབ་གི་འདུག་དེ་ནས་ད་ལྟ་དེ་ལ་ང་ཚོ་གིས་ད་གོང་གི་གཟུགས་ཕུང་གཉིས་རྒྱུ་ཡིན་པ་ཡིན་ན་རེད། དེ་ནས་སྐྱེ་ཕུང་བཞུ་རྒྱུ་ཡིན་པ་ཡིན་ན་རེད། དེ་གི་ད་ལྟ་ཕྲ་ཕུང་ཆ་བགོས་ཀྱི་རིམ་པ་དེ་ལ་གཙོ་བོ་བཞི་ཡོད་ར། བཞིའི་ནང་གི་དང་པོ་དེ་ལ་ང་ཚོ་སྟེང་ངོས་ལབ་གི་ཡོད། སྟེང་ངོས་དེ་ལ་ད་ལྟ་དབྱིན་ཇིའི་ནང་ནས་པྲོ་ཕེ་སི་ར། དེ་ནས་གཉིས་པ་དེ་ལ་མདུན་ངོས་ལབ་གི་འདུག་མདུན་ངོས་ལབ་ཡ་དེ་ལ་དབྱིན་ཇིའི་ནང་ནས་ད་ལྟ་མེ་ཊ་ཕེ་སི་ལབ་གི་འདུག་དེ་ནས་དེ་གི་རིམ་པ་གསུམ་པ་དེ་ལ་ང་ཚོ་རྗེས་ངོས་ལབ་ར། བོད་སྐད་ནང་ལ་རྗེས་ངོས། དབྱིན་ཇིའི་ནང་ནས་ཨ་ན་ཕེ་སི་ལབ་ཡ་དེ་ར། དེ་ནས་དེ་གི་རིམ་པ་བཞི་པ་དེ་ལ་ང་ཚོ་ཐུམ་ངོས་ལབ་གི། ཁོ་ཐུམ་རྒྱག་ཡ་དེ་ཡིན་པ། ཚུར་ད་གིན་གོང་ནས་ད་ཕྲ་ཕུང་དེ་ཁོ་ཆ་བགོས་འགྲོ་བའི་ཐ་མ་ཐ་མ་དེ་ལ་ད་ཁོ་ཐུམ་ནང་བཞག་ཡ་དེ་ར། དེ་ལ་ང་ཚོ་ཊེ་ལོ་ཕེ་སི་ལབ་གི་འདུག་དེ་ནས་ང་ཚོ་ཆ་རྐང་ཕྲ་ཕུང་། ཆ་རྐང་ཕྲ་ཕུང་ལབ་དུས་ཙམ་པ་ལ་སོས་ཕུང་གྲངས་ཀ་ཆ་ཡོད་རྒྱུ་དེ་ཡིན་པ། དེ་ལ་དབྱིན་ཇིའི་ནང་ནས་ཌི་པ་ལོ་ཡིཌ། ཌི་པ་ལོ་ཡིཌ་ལབ་ཡ་དེ་རེད། དེ་ནས་ང་ཚོ་ཡང་སོས་ཕུང་གྲངས་ཀ་ཡ་ཡོད་རྒྱུ་དེ་ལ་ང་ཚོ་ཡ་རྐང་ཕྲ་ཕུང་ལབ་གི་ཡོད། དེ་ལ་དབྱིན་ཇིའི་ནང་ནས་ཞུས་ན་ག་རེ་རེད། ཧའི་པ་ལོ་ཡིཌ་ལབ་ཡ་དེ་ར། འོ་དེ་ནས་དེ་རིང་ང་ཚོའི་སྐབས་སུ་བབ་པ་དེ་ཞུས་ཟིན་པ་ཡིན། དེ་ནས་ལེ་ཚན་རྗེས་མ་དེའི་ནང་ལ་ང་ཚོས་ག་རེ་སྒང་ལ་ཞུ་གི་ཡིན་ལབ་ན། རིགས་རྫས་རིག་པ་ལབ་ཡ་དེའི་སྐོར་ལ་ཞུ་གི་ཡིན། ད་འདི་སྐབས་སུ་ང་ཚོ་རིགས་རྫས་གསར་རྙེད་བྱུང་ཚུལ་དང་དེ་ནས་རིགས་རྫས་ཀྱི་ལས་ཀ་ག་རེ་བྱེད་ཀྱི་ཡོད་མེད། འོ་དེ་ཚོའི་སྐོར་ལ་ང་ཚོས་ཞུ་གི་ཡིན། དེ་ནས་དེ་རིང་འདི་ལ་མཚམས་བཞག་གི་ཡིན། ཐུགས་རྗེ་གནང་།